ཉིན་གཉིས་པའི་མཇུག་བསྡོམས་མཛད་རིམ་ཁག་སྙན་སྒྲོན་ཞུ་རྒྱུ། མཛད་རིམ་དང་པོ། དཔལ་ལྡན་སྲིད་སྐྱོང་མཆོག་ནས་ཡར་ཐོན་ཚོང་པའི་འདུ་འཛོམས་དུས་དྲན་གཏམ་བཤད་དང་བགྲོ་གླེང་གནང་མཁན་འདེམས་སྒྲུག་ཚོགས་མི་རྣམས་ལ་མཇལ་དར་དང་ཕྱག་རྟགས་སྩལ་རྒྱུ། I would request Honorable Sikyong Lobsang Sangay to present traditional scarf and memento to our speaker and jury and the panelists. Next we have Mr. Sambuddha Bhattacharya ji. Then we have Mr. Jeremy Wade. Followed by Mr. Arvind Rao ji. གཡུ་སྒྲོན་གཡུ་སྒང་ཚང་ལགས། ཟླ་སྒྲོན་ཤར་གླིང་ལགས། བསྟན་འཛིན་དཔལ་སྒྲོན་ལགས། བློ་བཟང་དངོས་གྲུབ་བླ་མ་ལགས། མཛད་རིམ་གཉིས་པ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཡར་ཐོན་ཚོང་པའི་གསར་ཞུགས་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་རྣམས་ལ་མཇལ་དར་གནང་རྒྱུ། འབྲོག་པའི་ནོར་བསྟན་འཛིན་ཐོགས་མེད་ལགས། ཉི་མ་དོན་གྲུབ་ལགས། One Stop Shop། བསྟན་འཛིན་དབང་འདུས་ལགས། རྒན་ལགས་ཊེག་ཊར། ཕལ་ཆེར་ཕེབས་མེད་ས་རེད། དེ་ནས་ཟླ་བ་ལགས། Deep Root Coaching Center། ཡེ་ཤེས་བསྟན་འཛིན་ལགས། ཁ་བཏགས། ཀརྨ་ངག་དབང་ཚེ་རིང་ལགས། ཁ་བཏགས་པར་ཊི་ནར། སྐལ་བཟང་འཇིགས་མེད་ལགས། ཨིན་ཕྲེམ། ཕལ་ཆེར་ཕེབས་མེད་ས་རེད། བསྟན་འཛིན་རྒྱལ་པོ་ལགས། Delhi by Bike། བྱམས་པ་བསྟན་དར་ལགས། Breakfast Wala Partner། ཡེ་ཤེས་དཔལ་འབྱོར་ལགས། ཀེ་ར་པར་ཊི་ནར། ཐུགས་རྗེ་གནང་། མཛད་རིམ་གསུམ་པ། དཔལ་ལྡན་སྲིད་སྐྱོང་མཆོག་ནས་ཡར་ཐོན་ཚོང་ལས་ཚན་པའི་གོ་སྒྲིག་འོག་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ཐོན་པའི་ཡར་ཐོན་ཚོང་པ་རྣམས་ལ་མཇལ་དར་དང་ཕྱག་འཁྱེར་སྩལ་རྒྱུ། བསྟན་འཛིན་རིག་གྲོལ་ལགས། Breakfast Wallah། ཨ་ནི་བྱམས་པ་བསྟན་དར་ལགས། Breakfast Wallah Partner། མཉམ་དུ་ཕེབས་རོགས་བྱེད། བྱམས་པ་བསྟན་དར་ལགས། ཐུགས་རྗེ་གནང་དཔལ་ལྡན་སྲིད་སྐྱོང་མཆོག། མཛད་རིམ་བཞི་པ་དཔལ་ལྡན་སྲིད་སྐྱོང་མཆོག་ནས་མཇུག་བསྡོམས་བཀའ་སློབ་བཀའ་དྲིན་ཆེ་ཞུ། ཨ་ནི་ཕྱག་གྲོགས་དཔལ་འབྱོར་བཀའ་བློན། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས། ཨ་ནི་འདི་ཚོགས་འདུ་ཆེད་དུ་མངགས་ནས་ཕེབས་བྱས་གསུང་བཤད་ལམ་སྟོན་གནང་མཁན། Our guest experts and the participants དེ་ཚོགས་འདུ་བཅར་མཁན་རྣམ་པ་ཚང་མ་ལ་བསྐྱར་དུ། ད་སྲིད་སྐྱོང་ལས་འགན་འདི་དབུ་འབྱེད་བྱེད་ཡ་དང་མཇུག་བསྡོམས་གཉིས་ཀ་ཡོང་གི་ཡོད་ཙང་། མཇུག་བསྡོམས་མཛད་སྒོ་དེ་ལ་ངས་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞི་རྩའི་ད་ལྟ་ང་ཚོ་དེ་ད་རིང་ཨ་ནི་བཙན་བྱོལ་བོད་མི་གི་ཡར་ཐོན་ཚོང་པའི་གི་འདུ་འཛོམས་འདི་ད་ཐེངས་གཉིས་པ་ཆགས་ཡོང་གི་ཡོད་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ཅིག་ན་གཞོན་ནང་ལ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། ལག་ཁྱེར་ཐོན་ཡོང་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། བི་ཀོམ་བྱེད་མཁན་ར་ལོ་རེ་རེ་180་ཐོན་ཡོང་གི་ཡོད་རེད། ད་འདི་གས་ལ་ལས་ཀ་རག་མཁན་ཡོད་རེད། ཚོང་རྒྱབ་མཁན་ཡོད་རེད། ཚོང་མ་རྒྱག་མཁན་ཡོད་རེད། རྒྱབ་ཐུབ་མཁན་ཡོད་རེད། མ་ཐུབ་མཁན་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ཞེ་དྲག་ཅིག་ཡོད་རེད་ད། ཡིན་པ་ཡིན་ནའི་ང་དཔྱད་ཞིབ་བྱས་བྱས། ཨ་ནི་ཀོ་མར་སི་སློབ་སྦྱོང་བྱེད་ཡོང་དུས་སྐབས་ལ་ད་འཛིན་གྲྭ་11་12་ནས་ཀོ་མར་སི་བྱེད་དགོས་རེད། དེ་ནས་མཐོ་སློབ་འགྲོ་བའི་སྐབས་ལ་ཨ་ནི་བི་ཀོམ་བྱེད་དགོས་རེད། ཀོ་མར་སི། ཡིན་ནའི་ཀོ་མར་སི་ཟེར་དགོས་རེད། འདི་ནང་ལ་ཚོང་རང་རྒྱབ་ཡག་གི་བི་ཛི་ནེ་སི། ཕེ་མི་ལི་བི་ཛི་ནེ་སི་ཡོད་རེད་བ། Small scale business, cottage industry, micro loans འདི་གའི་གི་སློབ་ཚན་བསླབ་དགོས་ཡོད་རེད་ཟེར་ན་ད་ལྟ་བར་དུ་བསླབ་ཀྱི་མེད་པ་བཟོ་འདྲ་ཞིག་འདུག། ད་འདི་ང་ཚོ་ཤེས་རིག་ལས་ཁུངས་དང་མཉམ་འབྲེལ་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཡིན་ནའི་ཤེས་རིག་ལས་ཁུངས་ཟེར་བ་ཡིན་ནའི་CDSA རྒྱ་གར་གཞུང་དང་མཉམ་འབྲེལ་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། འདི་སོང་ཙང་གོ་སྐབས་མང་པོ་ཞིག་བསྐྲུན་ཡ་ཡོད་རེད་བསམ་གྱི་འདུག། འདི་མི་འདོད་པ་ད་ང་ཚོའི་འཛིན་གྲྭ་11་12་ནས་ཨ་ནི་ཡང་ཚོང་ལ་དོ་དབྱིངས་ཡོང་ཡ་ཆེད་དུ། དོ་སྣང་དང་དབྱིངས་ཡོང་ཡ་ཆེད་དུ་ད་ང་ཚོའི་གི་ད་ཨེན་ཊར་པི་རི་ནོར་གི་ཀི་ལབ་དེ་འདྲ་བཙུགས་ཀྱི་ཡོད་རེད། ཕྱི་རྒྱལ་བཏང་ཡ་དེ་འདྲ་ཡིན་པ་ཡིན་ན་འཛིན་གྲྭ་11་12་ལ་མ་རེད་དེ། སའུ་ཐ་ཨ་ཧྥི་རི་ཀ་ལ་ང་ཚོ་སློབ་ཕྲུག་གཉིས་གཉིས་གཉིས་བཏང་ཞིང་དྲུག་བཏང་ཚར་བ་རེད། ད་མཇུག་མ་ནས་གཞིས་ཆགས་ཁག་སློབ་གྲྭ་ལ་ཡོད་པ་ཡིན་ན་ཡང་ཟླ་ཉིན་ལོ་ང་ཚོ་རེ་བ་ལ་མོན་གྷོ་གཏན་འཇགས་སློབ་གྲྭ་ལ་ཀོ་མར་སི་ཡོད་རེད་བ། ཕ་ནས་སློབ་ཕྲུག་བཏང་ཐུབ་ན་ལབ་པ་རེད་དེ། གཞིས་ཆགས་སྤུ་གུ་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། ཨའི་སི་དེ་དུས་ཚོད་ལ་བྱུང་དང་མ་བྱུང་དཀའ་ངལ་ཡོང་འདུག། ད་ག་ནང་བཞིན་ནི་སྦེ་ལ་ཀུ་པི་རེད། ཀོ་མར་སི་ཡོད་ས་ཚོ་ལ་ནི་ང་ཚོ་གི་སློབ་ཕྲུག་ནང་ལ་ཚོང་ལ་དོ་དབྱིངས་ཡོང་ཡ་བྱས། ཨ་ནི་སློབ་ཚན་ཡོད་པ་བྱས། དེ་ནས་ཐོན་བྱས་ཨ་ནི་ཡིན་གཅིག་མིན་གཅིག་བི་ཀོམ་བྱེད་མ་དགོས་པ་བྱས་MBA བྱེད་ནའི་རེད། དེ་ནས་བི་ཛི་ནེ་སི་རི་ལེ་ཊེཌ་ཡོད་རེད་བ། དེ་འདྲའི་གི་སློབ་སྦྱོང་བྱས་པ་ཡིན་པ་ཡིན་ན། དེ་འདྲའི་ཐོན་མཁན་མང་ཙམ་བྱུང་བ་ཡིན་ན། དེ་གས་ཡར་རུག་རུག་བྱས། དེ་གས་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་ཚོང་རྒྱག་མཁན་མང་པོ་ཞེ་དྲག་ཡོད་རེད། གཞིས་ཆགས་ཁག་ལ་ཚོང་ཁང་ཡོད་མཁན་ཡོད་རེད། ཟ་ཁང་ཡོད་མཁན་ཡོད་རེད། མགྲོན་ཁང་ཡོད་མཁན་ཡོད་རེད། ལྷ་བྲིས་ཚོང་འདྲ་མིན་སྣ་ཚོགས་རྒྱག་གི་ཡོད་རེད་ད། བརྐོས་རྒྱབ་བྱས་ལྷ་བྲིས་མང་པོ་ཡོང་གི་ཡོད་རེད་དེ། ང་ཚོ་ལོ་ལྟར་རེ་བཞིན་ཚོང་པ་ག་ཚོད་ཡོད་ནའི་ཕེབས་རོགས་གྱིས་ཟེར་ཡོང་དུས་སྒང་ལ། ཁ་སང་ང་སྡེ་བ་རེ་གཉིས་ཤིག་ཐུག་སོང་། ང་གཞིས་ཆགས་ནས་ཡིན་གཅིག་མིན་གཅིག་རྒྱག་དཔོན་འགྲོ་དགོས་རེད་ཟེར་གི་འདུག། ངའི་པཱ་ལགས་འགྲོ་གི་མི་འདུག། ངའི་པཱ་ལགས་ཚབ་ལ་བུ་མོ་བཏང་སོང་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་བུ་མོ་ཚོང་རྒྱག་གི་ཡོད་རེད་ཟེར་ན་བུ་མོ་ཚོང་རྒྱག་གི་ཡོད་པ་ཤེས་ཀྱི་མེད། ད་ག་ནང་བཞིན་ཨ་ནི་གཞིས་ཆགས་ནས་ད་རྒྱག་དཔོན་རེ་རེ་ཀེམ་ཁག་རེ་རེ་མི་རེ་རེ་གཉིས་གཉིས་འགྲོ་གི་འདུག་ཞེས་བྱས་ཏེ། ཧ་ལམ་ཅིག་ང་ཚོ་དེ་གྲོས་ཚོགས་ཚུགས་ཀྱི་ཡོད་པ་ནང་བཞིན་འཐུས་ཚབ་བཏང་གི་ཡོད་པ་ནང་བཞིན་ཅིག་ཡོད་རེད་བ། དེ་འདྲ་ཡོང་བསྡད་ཀྱི་འདུག། ད་གཅིག་ནས་ད་ང་རང་ཚོ་འཛིན་སྐྱོང་གནང་ཡ་ལ་ཡ་ཏོག་ཙམ་གོ་རྟོགས་མང་རུ་སྤེལ་དགོས་ཡ་ཡོད་ས་རེད། ད་མཇུག་མ་ལོ་ནས་གཅིག་བྱས་ན་ང་ཚོ་གྲོས་བསྡུར་བྱས་བྱས་ཏེ་ད་ལྟ་དེ་ ཚོང་གི་ཡར་ཐོན་ཚོགས་ཆུང་དེ་ལས་བྱེད་ཞིག་འདུག་བ། ཁོ་རང་ཚོ་ད་སྤྱི་ཟླ་3་པ་4་པ་ལོ་གསར་སྐབས་ལ་གཞིས་ཆགས་ཁག་ཕྱིན་བྱས་ཚོང་པ་ཚང་མ་རུག་བྱས་འདི་འདྲའི་འདི་འདྲའི་འདི་འདྲའི་ལས་གཞི་ཡོད་རེད། ད་ང་ཚོས་ཀྱི་པི་རི་ཨིན་ཀུ་བེ་ཤན་ཨིན་ཀུ་བེ་ཤན་སྦྱོང་བརྡར་སྤྲད་ཀྱི་ཡོད་རེད། བུ་ལོན་གཡར་གྱི་ཡོད་རེད། འགྲན་བསྡུར་འདི་འདྲའི་ཡོང་གི་ཡོད་རེད་བྱས་བྱས་གོ་རྟོགས་གང་མང་སྤེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཚོང་པ་རང་དེ་ཕེབས་ཐུབ་ཡ་བྱས། རེད་བ། འདི་མཉམ་དུ་ད་རྣམ་པ་ཚོ་དེ་ཕེབས་ཚར་བ་རེད། ཕེབས་ཚར་བ་གཞིས་ཆགས་ལ་ཕེབས་བྱས་ད་ང་ཁ་སང་འགྲོ་བ་ཡིན་ཏེ་ཡ་གི་ལ་ནི་བཀའ་མོལ་མང་པོ་ཞེ་པོ་ཞིག་གནང་གི་འདུག་མཁས་པ་མང་པོ་ཞེ་པོ་ཞིག་ཕེབས་བྱས་ཚོགས་འདུ་ཉི་མ་གཉིས་བཅར་བ་ཡིན་ན་ཚོང་རྒྱག་ཡ་ལ་ང་སློབ་གསོ་ཞེ་པོ་རག་གི་འདུག་སྟེ་ང་ཚོང་རྒྱག་མཁན་མེད་ཙང་ངས་50%ལ་གོ་མ་སོང་། ཡིན་ནའི་ཚོང་པ་ཁྱེད་རང་རང་ཡར་རྡ་རམ་ས་ལ་མཇུག་མ་ཕྱི་ཟླ་8་པ་ལ་ཕྱིན་པ་ཡིན་པ་ཡིན་ན་ཁྱེད་རང་ལ་ཕན་ས་རེད་བྱས་བྱས་རྣམ་པ་ཚོ་ང་ཚོའི་ཚབ་བྱས་བྱས་ལན་འདི་འཕྲོད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲའི་འདི་འདྲའི་བྱས་ནས་ཡར་རྒྱས་འགྲོ་ཡ་རེད་མ་གཏོགས་གཅིག་པའི་གཞན་མ་གཏོགས་ཨ་ནི་དཔལ་འབྱོར་ལས་ཁུངས་ནས་ལས་གཞི་འདི་གལ་ཆེན་པོ་ཞེ་པོ་ཞིག་སྤེལ་གྱི་ཡོད་རེད། འགྲོ་སོང་གི་ཕོན་ཆེན་པོ་ཞིག་བཏང་གི་ཡོད་རེད། ལས་བསྡོམས་ནི་ང་ཚོ་རྫིག་པོ་ཞིག་སྐྱོར་ཡ་ཡོད་རེད། ད་ལས་ཡོད་རེད་བ། ཡར་ཐོན་ཨ་ནི་ཚོང་ལས་ཀྱི་འདུ་འཛོམས་འདི་ཐེངས་གཉིས་པ་བྱས་པ་ཡིན། ཚོང་པ་གཅིག་གཅིག་འཛོམས་སོང་། ང་ཚོ་ལག་ཁྱེར་ཕུལ་བ་ཡིན། དངུལ་ཕུལ་བ་ཡིན་ཟེར་ཡ་ཅིག་ལས་བསྡོམས་རྫིག་ཐག་ཆོད་ཡོད་རེད་དེ་དོན་དག་སྨིན་དགོས་ཀྱི་ཡོད་རེད་བ། དོན་དག་སྨིན་ཡ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་རེད་བསམ་གྱི་འདུག་དེ་སོང་ཙང་ད་རྣམ་པ་ཚོ་ད་རིང་འདིར་ཕེབས་ཚར་བའི་གཞུག་ལ་འགན་ཡོད་རེད། གཞིས་ཆགས་ལ་ཕེབས་བྱས་ཁ་སང་འདི་འདྲའི་གསུང་མཁན་འདུག་ཟེར་ཏེ་ཨ་ནི་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ང་ཚོ་གོ་གི་མི་འདུག་ཟེར་མཁན་ཉུང་ཤས་ཤིག་འདུག་ཟེར། ད་ནི་གོ་མཁན་ཚོ་ཕེབས་ཡ་གལ་ཆེན་པོ་ཞེ་དྲག་རེད། རེད་བ་ལ། ཕྱོགས་གཅིག་མ་གོ་གི་རྒྱུ་མཚན་ཡོང་སྲིད་ཀྱི་རེད། ཨིན་ཇི་མ་མཁས་པ་ཡིན་སྲིད་ཀྱི་རེད། ཚོང་མ་རྒྱག་མཁན་ཡིན་པ་ཡིན་ན་ཡང་གོ་གི་མ་རེད་བ། གཅིག་འདི་རེད། གཉིས་ནི་ཁོང་རྣམ་པ་ཡང་མཁས་པ་ཚད་མཐོ་པོ་ཞེ་དྲག་རེད། ང་ཚོའི་གི་ཚད་མཐོ་པོ་ཅིག་བྱུང་ན་བསམ་གྱི་ཡོད་རེད། འདི་སོང་ཙང་ནི་རིམ་པ་མང་པོ་ཞིག་ཡོད་དུས་སྒང་ལ་ཚོང་པ་རང་ཨ་ནི་གོ་རྟོགས་འཕེལ་མཁན་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་གི་ཉུང་མཐའ་ལ་ཨ་ནི་སོ་སོ་སོ་མི་ལྔ་ཙམ་ལྔ་ཙམ་ལ་ཚོང་པ་ལྔ་ཙམ་ལྔ་ཙམ་བཀའ་མོལ་གནང་བྱས་མཇུག་མ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེར་འགྲོ་ཐུབ་ན་ཡག་པོ་འདུག་བྱས་བྱས་གསུངས་པ་ཡིན་པ་ཡིན་ན་ག་ཚོད་མང་ང་འཛོམས་པ་ཡིན་ན་ཡང་དེ་གིས་ཀྱི་གཉིས་སྨན་རང་རེད་བསམ་འདུག་ཁོ་རང་ཚོ་ལ་ཕན་གྱི་རེད། ང་ཚོའི་གི་ཚོགས་འདུ་བཙུགས་པ་གི་ཨ་ནི་གོ་ཆོད་ཀྱི་རེད་བྱས་བྱས་ཞུ་ཡ་གཙོ་བོ་འདི་རེད། འདི་ནས་ཨ་ནི་དམིགས་ཡུལ་གཙོ་བོ་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། གཞི་རྩའི་བོད་པ་ཨ་ནི་དཀའ་ལས་རྒྱག་མཁན་རེད། ཚོང་རྒྱག་མཁན་རྐྱང་རྐྱང་རེད། ད་སྔོན་མ་ཡིན་པ་ཡིན་ན་1980 90 ཕལ་ཆེར་2000 བར་དུ་སུད་ཚོང་གི་ཡོང་འབབ་ང་ཚོ་སྤྱི་ཚོགས་ནང་གི་དཔལ་འབྱོར་དེ་སུད་ཚོང་གི་ད་50%ལྷག་དེ་སུད་ཚོང་རང་ནས་ཡོང་གི་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ད་ཉེ་བའི་ཆ་ནས་འགྱུར་བ་འགྲོ་གི་ཡོད་རེད། དཔལ་འབྱོར་ཡོང་མཁན་ཨ་ནི་ཕྱི་རྒྱལ་ནས་ཡོང་གི་ཡོད་རེད། ཡང་ཚོང་གཞན་དག་རྒྱག་ནས་ཡོང་གི་ཡོད་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་ཐོག་རྒན་པ་ཚོ་གིས་དངུལ་ལེན། སུ་ཊར་ལེན། དངུལ་ཕར་ལོ་ལྟར་རེ་བཞིན་སྤྲད་བྱས་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཐོག་ནས་ཚོང་བརྒྱབ་བྱས། མིང་ཡག་པོ་ཆགས་པ་ལ་བརྟེན་ནས་རྒྱ་གར་ངོ་མ་ཤེས་མཁན་ཅིག་ཀོ་རོར་400ནང་ནས་ད་50%ང་ཚོ་ལ་བུ་ལོན་ཡང་གཡར་གྱི་ཡོད་རེད་ད། དེ་དངོས་གནས་རང་མི་ཐོག་རྒན་པ་ཚོ་གིས་དཀའ་ལས་བརྒྱབ་པའི་གྲུབ་འབྲས་ལ་བརྟེན་ནས་རེད་ད། ད་ང་ཚོ་ཚོང་པ་དེ་མང་ང་གཞོན་པ་རེད་འདུག་བ། ང་ཚོ་ཨིཏ་ན་ཨི་མཱན་དཱ་རི་ཧེ་ནའི་ཧེ་ལ། རེད་བས་མ་རེད་བས། དེ་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཚོང་ཟེར་མཁན་བརྒྱབ་ཡོང་དུས་སྒང་ལ་གུཌ་ཝིལ། བྷི་རེནཌ། ཁི་རེ་ཌི་བི་ལི་ཊི། དཔེ་གལ་ཆེན་པོ་རེད་ད། ད་ལྟ་རྣམ་པ་ད་ལྟ་མང་ཆེ་གསུང་ཡ་ལ་རྣམ་པ་ཚོ་ཨི་ནོ་ཝེ་ཤན་ཁི་རི་ཨེ་ཊི་བི་ཊི་ཅིག་ཡོད་རེད་བ། རིསཀ་ཊེ་ཀར་དེ་ཚོ་མང་པོ་ཟེར་གྱི་ཡོད་རེད་དེ། ཚོང་དངོས་གནས་ཕུགས་བརྟན་པོ་ཡོང་བ་ལ་གུཌ་ཝིལ། སྔོན་མ་ཡིན་ན་གུཌ་ཝིལ་ཟེར་གྱི་རེད། བྷི་རེནཌ་ཁི་རེ་ཌི་བི་ལི་ཊི། ཡིན་གཅིག་མིན་གཅིག་དགོས་རེད་ད། འདི་གས་མེད་ན་ལོ་གཅིག་ཁེ་བཟང་རག་གི་ལོ་གཅིག་ཁེ་བཟང་རག་གི་མ་རེད། ཅ་ལག་ཉོ་གི་ལོ་གཅིག་ཉོ་གི་ལོ་གཉིས་པ་ཉོ་གི་མ་རེད། ད་དེ་མི་ཐོག་རྒན་པ་གི་ཨི་མཱན་དཱ་རི་ཧེ་ཟེར་དཔེ་རྩ་ཆེན་པོ་རེད། བོད་པ་སྤྱི་ཡོངས་ནི་ཨི་མཱན་དཱ་རི་ཡོད་རེད། ད་ངས་འདི་ཤེས་ཀྱི་ཡོད་རེད་ང་ཚོས། ཡིན་ན་ཡང་ད་མི་ཐོག་གཞོན་པ་ཚོ་ལ་ཨི་མཱན་དཱ་རི་དེ་དཔེ་གལ་ཆེན་པོ་རེད། ཚོང་རྒྱག་དགོས་ཀྱི་ཡོད་རེད། ཁེ་བཟང་བཟོ་དགོས་ཀྱི་ཡོད་རེད། ཡིན་དེ་ཡིན། ཡིན་ན་ཡང་ཨི་མཱན་དཱ་རི་དེ་བརླག་པ་ཡིན་པ་ཡིན་ན་མི་ཐོག་རྒན་པ་བཀའ་དྲིན་དཀའ་ལས་བརྒྱབ་བྱས་གྲུབ་འབྲས་སྨིན་བཞག་རྒྱུ་དེ་བརླག་པ་ཡིན་པ་ཡིན་ན་དེ་གོང་ས་མཆོག་ནས་བཀའ་སློབ་གནང་ཡ་དེ་ཡ་རབས་བཟང་སྤྱོད་བྱེད་ཟེར་ཡ་ཞིག་འདུག་བ། གཙོ་བོ་དེ་ཟེར་གྱི་ཡོད་རེད་བ། འདི་ཡང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། མ་གཏོགས་གཅིག་པའི་ཚོང་ཚོང་རེད། ཁེ་བཟང་གཙོ་བོ་རེད་ཟེར་ལ་འདི་འགྲིག་གི་མ་རེད་ད། འདི་ཚོང་ང་ཚོས་ལབ་ཀྱི་མ་རེད་དེ་ལ། ཁེ་བཟང་རེད། ཁེ་བཟང་ཐོག་ལ་བོད་པའི་གི་འགན་ཡོད་པ་དེ་ནི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞེས་བྱས་གཙོ་བོ་ཞུ་ཡ་འདི་ཡིན། དེ་ནས་ད་རིང་དེ་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་ཡང་གཟེངས་རྟགས་རག་མཁན་ཐོབ་མཁན་ཡོད་རེད། ཨ་ནི་ཡང་མ་ཐོབ་མཁན་ཡོད། ད་རིང་དེ་བདམས་བཞག་པ་གཉིས་དེ་ཨ་ནི་ལྡི་ལི་པ་བྷའིག་དང་ཀི་ར་པཱར་ཊི་ནར་ཁོང་རྣམ་པ་ཚོ་ལ་ད་ལན་ཐོབ་མཁན་གྲངས་ནང་ཚུད་བཞག་ཁོ་རང་གཉིས་ལ་བསྔགས་བརྗོད་ཞུ་ཡ་བྱས། ཀི་ར་ནི་ད་ལྟ་བོད་ཆས་བཟོ་མཁན་རེད་དེ་ཤག་ཨ་ནི་ ཉེ་བའི་ཆ་ནས་ཨ་ནི་བོད་ཆས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཡང་དར་སོ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཕྱི་རྒྱལ་ལ་ཡིན་པ་ཡིན་ན་ཡང་དམིགས་བསལ་བོད་ནང་ལ་ལྷག་དཀར་བྱས་བྱས་ཨ་ནི་གཟའ་ལྷག་པ་ཉིན་མོ་ཨ་ནི་ཡིན་གཅིག་མིན་གཅིག་བོད་ཆས་གོན་དགོས་རེད། བོད་ཆས་གོན་ཡག་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་རྩ་དོན་རྩོད་ཡ་དེ་གཉིས་རེད་བ། མི་རིགས་ཀྱི་ངོ་བོ་དང་མི་རིགས་ཀྱི་ཆེ་མཐོང་། Identity and dignity. རེད་བ། ཨ་ནི་ཨའི་ཌེན་ཊི་ཊི་འདི་ནང་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆོས་རིག་གཞུང་སྐད་ཡིག་ཨ་ནི་ང་ཚོ་གི་ཡིན་གཅིག་མིན་གཅིག་བོད་ཆས་གོན་ཡ་རེད། གཞས་བཏང་ཡ་རེད། ཨ་ནི་བོད་ཡིག་སྐད་བཤད་ཡ་འདི་གའི་ཚང་མ་འདི་ནང་ཚུད་བསྡད་ཡོད་རེད། མི་རིགས་ངོ་བོ་ནང་། འདི་སོང་ཡོང་དུས་སྒང་ལ་ཨ་ནི་ཡིན་གཅིག་མིན་གཅིག་བོད་ཆས་གོན་ཡ་འདི་གལ་ཆེན་པོ་ཞེ་དྲག་རེད། གང་ཟེར་མ་གཏོགས་གཅིག་པའི་ང་ཚོ་བོད་པ་ཡིན་ལབ་ཡོང་དུས་སྒང་ལ་ཨ་ནི་ང་ཚོ་ནོར་ཐ་ཨིསྟ་གཅིག་པ་གཅིག་རྐྱང་འདྲ་པོ་ཅིག་ཡོད་རེད་བ། མཚམས་མཚམས་སྡེ་བ་ནོར་བྱས་ཁ་སང་ང་ག་པར་རེད། གོམ་པ་གཅིག་རྒྱབ་སྡོད་དུས་སྒང་ལ་སྣང་བ་ད་ལྟའི་ཕྱིན་མ་སོང་། གདོང་འགྲོ་དུས་ནི་ཧའོ་ཟེར་གི་འདུག་རྒྱ་མི་དང་ནོར་གི་འདུག་བ། ལ་ཁོང་ཚོས་རྒྱ་མི་ཡིན་ཤག་ཤག་བྱེད་ཀྱི་འདུག་བ། ཨ་ནི་སྔོན་མ་2000འདས་པ་ཡིན་པ་ཡིན་ན་ཇ་པ་ནིས་དང་ནོར་གི་རེད། ཀོ་ནི་ཅི་བ་ལབ་ཀྱི་རེད། ང་ཚོ་བོད་པ་ཡིན་ཟེར་བོད་ཆས་ཅིག་གོན་པ་ཡིན་ན་བོད་པའི་འོག་འཇུག་ཅིག་གོན་པ་ཡིན་ན་ཡང་ཨ་ནི་བོད་པའི་མཐོང་དེ་རག་གི་རེད་བ། རྒྱ་ཆེ་ས་ནས་བལྟས་པ་ཡིན་ན་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཚོ་དང་པོ་ག་རེ་བྱེད་དགོས། ཞོགས་ཀས་ཡར་སྔ་པོ་ལངས། སྨོན་ལམ་ཅིག་བརྒྱབ། རེད་བ། དེ་ནས་བོད་པའི་འོག་འཇུག་ཅིག་གོན། དེ་ནས་བོད་པའི་ཕྱུ་པ་ཅིག་གོན། དེ་ནས་སྣུམ་ལི་ཊར་གཉིས་གསུམ་ཅིག་འཁྱེར། ཨ་ནི་ཁྲོམ་ས་ལ་འགྲོ་གི་ཡིན་ནའི་ཐང་སྟེང་ག་པར་འགྲོ་གི་ཡིན་ནའི་རེད། སྣུམ་འདི་ག་པར་བཤོ་དགོས་རེད། ཕྱུ་པ་འདི་སྒང་ལ་བཤོ་དགོས་རེད། འོག་འཇུག་འདི་སྒང་ལ་བཤོ་དགོས་རེད། དེ་ནས་མེ་ར་བཏང་དགོས་རེད། དང་པོ་མེ་ག་རེ་འབར་དགོས་རེད། ཕྱུ་པ་འདི་འབར་དགོས་རེད། འོག་འཇུག་འདི་འབར་དགོས་རེད། དེ་ནས་གཟུགས་པོ་མེ་ར་བཏང་དགོས་རེད། འདི་ག་རེ་མཚོན་དགོས་རེད་ཟེར་ན། ང་བོད་པ་ཡིན་ད། བོད་པའི་བོད་རིགས་ཀྱི་ངོ་བོ་མཚོན་པ་ལ་བོད་ཆས། བོད་སྐད། བོད་པའི་ཆོས་རིག་གཞུང་སྐད་ཡིག་འདི་གས་རེད་བ། བོད་ནང་མི་གིས་འདི་འདྲ་བྱེད་ཡོང་དུས་སྒང་ལ་ང་ཚོ་གཟའ་ལྷག་པ་གཅིག་ལ་བོད་ནང་ལྷག་དཀར་གྱི་ལས་འགུལ་ཆེན་པོ་སྤེལ་བའི་འདི་ཉིན་མོ་ཨ་ནི་བོད་ཆས་གོན་མ་ཐུབ་པ་ཡིན་ན་བློ་ཕམ་པོ་འདྲ་པོ་ཞིག་མ་རེད་པས། དེ་སོང་ཙང་ཨ་ནི་སྐེ་རགས་རེད། ད་ག་ནང་བཞིན་ད་ལྟ་གང་ས་བོད་ཆས་བཟོ་མཁན་འདི་འདྲའི་ཁག་གང་ལ་གང་འཚམ་ཐོན་ཡོང་གི་འདུག་ངས་གོ་ཡ་བྱས་པ་ཕྱི་རྒྱལ་ཡོད་མཁན་ཚོ་ཡིན་ན་ཡང་བོད་ཆས་ཉོ་མཁན་དེ་མང་རུ་འགྲོ་གི་འདུག་ས། ཉོ་མཁན་མང་རུ་གོན་མཁན་མང་རུ་འགྲོ་གི་འདུག་ས། ཨ་ནི་ང་ཡིན་ནའི་ཞེ་དྲག་བྱས་ཡ་མི་འདུག་སྟེ། བོད་ནང་གདུང་སེམས་མཉམ་སྐྱེད་ཡོད། གདུང་སེམས་མཉམ་སྐྱེད་ཡོད་ཅེས་ང་ཚོ་གྲོས་ཚོགས་ནང་གྲོས་ཆོད་བཞག་པ་དང་བཀའ་ཤག་གཏམ་བཤད་ཅིག་གསུང་བ་ཙམ་འགྲིག་མ་རེད་བ། གདུང་སེམས་མཉམ་སྐྱེད་ཡོད་པ་ཡིན་ན་ཕྱི་ནང་གཉིས་ཀ་སྟོན་དགོས་པ་རེད་བ། དེ་སོང་ཙང་གཟའ་ལྷག་པ་ལ་བོད་ཆས་ཅིག་མ་ཆད་བྱས་བྱས་འགྲོ་བསྡད་ཡོད། དེ་སོང་ཙང་ད་རིང་འདིར་མ་མཆོད་མཁན་ཚང་མ་ལོ་དེ་རིང་དགོང་དག་གཟིམ་སྤྲོ་པོ་འཁུར་བ་ཤོག་ཞེས་བྱས་བསྐྱར་དུ་ཞུ་ཡ་ཡིན། དེ་ངས་གང་ས་དེ་ངས་མང་ཙམ་མ་ཞུས་ན་གཟིམ་དངོས་གནས་ར་སྤྲོ་པོ་འཁུར་མཁན་དེ་འདྲ་ཡོད་ས་རེད། འདི་བྱས་བྱས་ད་རིང་འདིར་སྐེ་རགས་ཐོབ་བཞག་འདི་ཏན་ཏན་ཡག་པོ་རེད་བསམ་གྱི་འདུག་གང་ཟེར་ན་བོད་ཆས་མང་བཟོས་ན་བོད་ཆས་མང་མཆོད་པ་ཡིན་པ་ཡིན་ན་བོད་རིགས་བོད་མི་གི་ངོ་བོ་དེ་ང་ཚོས་མཚོན་ཐུབ་ཀྱི་ཡོད་རེད། ད་དེ་ནས་Delhi by bike། ད་འདི་འདི་ཡིན་ས་རེད། ཊུར་ཁྲིད་དེ་འདྲ་ཡིན་ས་རེད་པས། སའི་ཀལ་གྱི་དེ་ཁྲིད་དེ་འདྲ་ཡིན་ས་རེད། དེ་ཡག་པོ་ཞེ་དྲག་རེད། གང་ཟེར་འཕྲོད་བསྟེན་དང་འབྲེལ་བ་ཡོད་དེ་གོ་བ་རེད་བ། འདི་སོང་ཙང་ཉེ་ཆར་གོང་ས་མཆོག་ནས་སྔོན་འགོག་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། དངུལ་ཏོག་ཙམ་མང་རུ་འགྲོ་ཡོང་དུས་སྒང་ལ་དཔལ་འབྱོར་ཏོག་ཙམ་ཕྱུག་རུ་འགྲོ་ཡོང་དུས་སྒང་ལ་ཕྱོགས་གཅིག་ནས་ཚོང་དཀའ་ལས་ཞེ་པོ་བརྒྱབ་བྱས་དངུལ་འདི་ལེན། ཕྱོགས་གཉིས་ནས་ཟ་ཡག་འདི་ད་ཟ་མ་དགོས་ཚང་མ་ཟ། ཅིབ་སི་དང་བི་སི་ཀིཊ་དང་ཚང་མ་ཟ། ལྡི་ལི་ལ་42% ཌའི་བི་ཊིག་རེད་ཟེར་གྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཌའི་བི་ཊིག་ཡོང་ཡག་དང་བྷ་ལཌ་པི་རེ་ཤར་ཡོང་ཡག་དང་ཧེ་པ་ཊའི་ཊིས་ན་ཡག་འདི་གའི་ཚང་མ་ཟ་བཏུང་བྱས། དངུལ་རག་རྒྱུ་དེ་དཀའ་ལས་རྒྱག་རྒྱུ་དེ་འདི་བཟོས། ཨ་ཅེ་ལ་སྨན་ཁང་སྨན་བིལ་ལ་དངུལ་འདི་སྤྲད། འདི་ལ་འཕྲོ་བརླག་བྱས། འདི་ལ་ད་ཚོང་ཁོ་རང་མ་རྒྱག་ཁེ་བཟང་མ་བྱས་བྱས། དཱལ་རོ་ཊི་དཱལ་རང་ཟ་དེ་ལ་གཟུགས་པོའི་ཐང་པོ་ཡུན་རིང་པོ་བཞུགས་ཡ་ཡག་ག་འགྲོ་སོ་རེ་མི་འདུག་པས། འདི་སོང་ཙང་ཨ་ནི་ཡང་འཕྲོད་བསྟེན་གནང་དགོས་ཡ་གལ་ཆེན་པོ་ཞིག་རེད། འདི་སོང་ཙང་Delhi by bike འདི་མཇུག་མ་མོན་གྷོ་by bike བེ་ལ་ཀུ་པི by bike ཡོང་ཡ་རེ་བ་ཡོད། ད་འདི་བྱས་པ་ཡིན་པ་ཡིན་ན་གཞིས་ཆགས་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོ་འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ་ག་རེ་བྱས་འདུག་ད་ལྟ་ང་ཚོ་ད་གཞི་རྩའི་ང་ཚོ་མཇུག་མ་ལོ་གི་དངུལ་རྩིས་ནང་ཐོན་ཡོང་གི་རེད། ང་ཚོ་ཡིན་ནའི་ཡང་བཀའ་ཤག་སྐབས་14པའི་ད་15ཐོག་ནས་གཞིས་ཆགས་ཁག་ཡོངས་རྫོགས་ལ་རྐང་རྩེད་སྤོ་ལོའི་ཐང་སྟེང་། ལག་རྩེད་སྤོ་ལོའི་ཐང་སྟེང་། ཝོ་ལི་བོལ། བེད་མིན་ཊོན། ཊེ་བལ་ཊེ་ནིས་ཆ་ཚང་བཙུགས་ཡ་རེད། དེ་ནས་ཇིམ་གས་བཙུགས་ཡ་རེད། ཅིག་ཡོད་རེད་བ། གང་ཟེར་ན་ཁོ་ཨ་ནི་གཞོན་སྐྱེས་འཁོར་ཡ་ལ་རྩེད་མོ་རྩེ་ས་དགོས་རེད་བ། ཨ་ནི་དབུ་འཁོར་ས་དགོས་རེད་བ། ཀེ་ཧྥེ་ཊེ་རི་ཡ་བཙུགས་ཡ་དང་ལའི་བྷི་རི་བཙུགས་ཡ་དང་འདི་གས་ཚང་མ་ལས་གཞི་མར་ཐོན་ཡོང་གི་རེད། འདི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་འཕྲོད་བསྟེན་ གལ་ཆེན་པོ་ཞེ་དྲག་རེད། འདི་ནང་ནས་སྔོན་འགོག་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ནི་ཡང་ང་ཚོའི་ཚོང་དཔོན་ནོར་བུ་བཟང་པོ་དང་བཟང་མོ་ཚོ་ཨ་ནི་ག་ཟེར་དགོས་རེད། དཔལ་འབྱོར་ཡར་རྒྱས་ཞེ་དྲག་ཕྱིན་ཤག་ཡིན་ན་ཡང་ད་ག་རང་རེད་བ། ང་ཚོའི་ཨེ་སེ་སི་མེན་ཊི་ལ་USAID་འཕྲོད་བསྟེན་ལས་ཁུངས་ཨེ་སེ་སི་མེན་ཊི་ད་ག་རང་ཐོན་རེད། བོད་པའི་ནང་ལ་blood pressure, hepatitis, diabetic, esophagus cancer། སྦང་ཁོག་རྒྱུ་མ་གི་ཀན་སར། གྲོད་ཁོག་ཀན་སར་དེ་མཐོ་པོ་ཞེ་པོ་རེད། ཧ་ལས་པའི་མཐོ་པོ་རེད་ཟེར་གྱི་ཡོད་རེད་བ། འདི་གི་ཁོ་ཟ་སྟངས་དང་ནམ་རྒྱུན་ནས་གོམས་གཤིས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་འཕྲོད་བསྟེན་གལ་ཆེན་པོ་ཞེ་དྲག་དེ་སོང་ཙང་གཞི་རྩའི་ཁོ་རང་གཉིས་ཐོབ་པ་དེ་ཕྱོགས་གཅིག་འཕྲོད་བསྟེན་བྱས། ཕྱོགས་གཅིག་ནས་ང་ཚོའི་བོད་པའི་གི་རིག་གཞུང་ཨ་ནི་སྲུང་སྐྱོབ་བྱེད་ཡ་གཉིས་ཀ་ལ་ཆགས་བསྡད་ཤག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། རྗེས་སུ་ཡི་རང་ཞུ་ཡ་དང་མཉམ་དུ་ཁ་སང་ཞུས་པ་ཡིན། ཡང་མ་ཐོབ་མཁན་ཚོ་ཡང་འགྲན་བསྡུར་གཞན་དག་ཞིག་ཡོད་མ་རེད། ཁོང་ཚོ་incubation, pre-incubation ཐོབ། ཡང་རྗེས་ལ་ཡང་འགྲན་བསྡུར་གཞན་པ་ལ་ཕེབས་པ་ཡིན་ན། ཟླ་ཉིན་ཡང་དང་པོ་མ་ཐོབ་མཁན་ཚོ་རྗེས་ལ་འགྲན་བསྡུར་སླེབས་བྱས་ཐོབ་མཁན་བྱུང་ཡོད་རེད། མཇུག་མ་ལོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། འཆར་གཞི་ཡག་པོ་བྱས། གསུང་ཡ་ཡག་པོ་བྱས་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཡང་རྣམ་པ་ཚོ་བསྐྱར་དུ་ཐོབ་ཀྱི་རེད་བྱས་ཞུ་ཡ་འདི་ཡིན། མ་ཐོབ་པ་ཡིན་ན་ཡང་རྣམ་པ་ཚོ་གི་འཆར་གཞི་འདི་ལམ་ལྷོང་མ་འགྲོ་ཡ་དང་མ་ཡག་པ་ཡིན་པ་ཁྱབ་ཀྱི་ཡོད་མ་རེད་ད། རྣམ་པ་ཚོ་ངས་ཁ་སང་ཞུས་པ་ཡིན། ཨ་ནི་ཚོང་གི་འཆར་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་འདི་ཅིག་འདུག་ཕལ་ཆེར་འདི་ཡིན་ས། མུམ་བའི་ལ་རྒྱ་གར་སྤུན་ཀྱག་གཉིས་ཤིག་འདུག་བ། ཉེ་ཆར་ཁོང་ཚོ་གི་media.net འདི་900 million dollars ལ་བཙོངས་སོང་བ། དང་པོ་འདི། འདི་དང་འདི་བཞིན་མང་པོ་ཡོད་རེད། དང་པོ་བཙོང་ག་འགྲོ་དུས་སྒང་ལ་འདི་རེད། WhatsApp། WhatsApp། Facebook ལ་ཁོང་ཚོ་དང་པོ་མཉམ་འབྲེལ་ཞིག་ལས་ཀ་བྱེད་ག་འགྲོ་དུས་Facebook་མ་དགོས་ལབ། ཁོང་ཚོ་ལག་འབྲི་བྱས་ཡོད་མ་རེད། རྗེས་ལ་WhatsApp་གཅིག་དར་ཡོང་དུས་སྒང་ལ་ད་ས་ཡ་500་ལྷག་ཙམ་རེད། ས་ཡ་མང་པོ་ཅིག་གིས་ལྟ་གི་ཡོད་ཟེར་དུས་Facebook་གོང་ཆེན་པོ་ཞེ་པོ་སྤྲད་ཞིག་ཉོས་པ་བྱུང་བ་རེད། ད་ག་རང་རེད། WhatsApp་ད་ག་རང་རེད། དང་པོ་མ་རྩ་བླུག་རོགས་ཞེས་ང་ཚོ་མཉམ་འབྲེལ་བྱེད་དགོས་ཟེར། མ་དགོས། ཁྱེད་རང་འདི་དགོས་ཡ་མི་འདུག་ཟེར་ལབ། ད་རྦད་ཁོ་རང་དངུལ་ལྡབ་ལོག་བརྒྱ་ཕྲག་མང་པོ་རེད་ད། སྤྲད་བྱས་ཉོས་པ་བྱུང་རེད། དེ་དང་དེ་བཞིན་ཚོང་ནང་ལ་འདི་འདྲའི་ཉམས་མྱོང་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡོང་དུས་སྒང་ལ་ལམ་ལྷོང་མ་ཕྱིན་པ་ཡིན་ན་ཡང་རྣམ་པ་ཚོ་གི་དེ་ཐག་གཅོད་མཁན་ཚོ་གི་ཡོད་རེད་པ། ད་རིང་ཐག་གཅོད་མཁན་ནོར་བ་རེད་མོད། རྣམ་པ་ཚོ་ཅང་ནོར་ཡོད་མ་རེད། ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། ཨ་ནི་མུ་མཐུད་ནས་ཡག་པོ་ཡོང་གི་རེད་ཞེས་ཞུ་ཡ་ཡིན། འདི་ནང་ད་ལྟ་དེ་གང་ས་ང་ཚོ་Breakfast Wala་ཁོ་རང་ཚོ་ཁོང་ཚགས་པར་ནང་ངས་ཀློག་རྒྱུ་བྱུང་། ཡག་པོ་བྱུང་ཤག་བསམས་སོང་། ང་ཡང་Delhi University་ཡོད་པའི་སྐབས་ལ་བོད་པའི་breakfast་དང་འདི་ཚོ་རག་ཡ་ཡོད་པ་ཡིན་ན་ད་ང་ཡང་order་བཏང་ས་རེད་ལབ་འོང་། དེ་དང་དེ་བཞིན་ཁ་སང་དེ་འདུག་པ། གང་ས་རྒན་ལགས་tractor་དང་འཆར་གཞི་ཁག་འདི་ཚོ་ཐོབ་ལྟ་ཡོང་དུས་སྒང་ལ་ཡག་ཐོག་ཁ་པོ་ཞེ་པོ་ཅིག་མཐོང་སོང་། ཚང་མ་ལ་ནི་ལམ་ལྷོང་ཡོང་བ་ཤོག་ཞེས་ཞུ་ཡ་དེ་ཡིན། མཐའ་དོན་དེ་ད་ལན་དེ་ལ་ནི་བུད་མེད་ཚོང་པ་ལས་དོན་ཐོག་ནས་ག་ཚོད་ཡར་ཐོན་ཚོང་ལས་ཐོག་ནས་བཀའ་མོལ་གནང་མཁན་ཞེ་དྲག་བྱུང་ཤག་བགྲོ་གླེང་ཧ་ལས་པའི་གཏིང་ཟབ་པོ་དང་འཁྲུག་པོ་བྱུང་ཤག་ཞེས་གསུངས་སོང་། དེ་གལ་ཆེན་པོ་ཞེ་དྲག་རེད། ཁ་སང་ཞུས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་ཚོང་རྒྱག་མཁན་ནང་ལ་80%་ལྷག་ཙམ་ཁྱོ་ག་ཆགས་ཡོང་གི་ཡོད་རེད། 11%་20%་མན་ཙམ་བུད་མེད་ཆགས་ཡོང་གི་ཡོད་རེད། ད་20་དེ་ཨ་ནི་50%་བཟོ་ཐུབ་ཡ་ང་ཚོ་ཚང་མའི་གི་འགན་ཡོད་རེད་བསམ་གྱི་འདུག་གཞི་རྩའི་ཤེས་ཡོན་ཐོག་ནས་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། ཤེས་ཡོན་ལ་འཛིན་གྲྭ་12་ཐོན་མཁན་ནང་ལ་53%་བུད་མེད་རེད། བུ་རེད། ང་ཚོ་བུ་མོ་རེད། 47%་གང་ས་བུ་རེད། ཡིན་ནའི་graduate་ལ་ཡར་འགྲོ་མཁན་ཞིག་འདུག་བ། འདི་57%་བུད་མེད་རེད་ད། བུ་47%་རེད། ཤེས་ཡོན་ལ་བུ་ཏོག་ཙམ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་མ་དང་བྱིས་པ་གི་ལས་གཞི་ནང་ལ་ཡང་ཨ་མ་ཕྲུ་གུ་ཁོག་པ་ནས་བྱས་བྱས་gynecologist་ཐུག་ཡ། CAT scan་བྱེད་ཡ། ཕྲུ་གུ་སྐྱེ་བའི་སྐབས་ལ་འཕྲོད་བསྟེན་ནས་ཡང་ང་ཚོའི་གི་ཅིག་འཕྲོད་བསྟེན་ཕན་པའི་ཐོག་ནས་བྱེད་ཡ། ཤེས་རིག་ལས་ཁུངས་scholarship་གནང་ཡ། འདི་གས་ང་ཚོས་བྱེད་བསྡད་དགོས། ད་བུད་མེད་ནུས་སྟོབས་ཟེར་ཡོང་དུས་ཁོང་དང་པོ་འཕྲོད་བསྟེན་གལ་ཆེན་པོ་ཞིག་རེད། ཕྲུ་གུ་སྐྱེ་བའི་སྐབས་ལ། སྔོན་མ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ལས་བྱེད་ཚོ་ལ་ཟླ་བ་གཅིག་རེ་ཉི་མ་45་རེ་གུང་སེང་ཡ་རེད། ཨ་མ་ལ་maternity leave་ལ་45། ད་ཟླ་བ་གསུམ་བཟོས་ཡོད་རེད། ཟླ་བ་གཉིས་གླ་ཕོགས་ཆ་ཚང་ཡོད་པ། ཟླ་བ་གསུམ་པ་འདི་གླ་ཕོགས་ཕྱེད་ཀ་ཡོད་པ། ད་ནང་བཞིན་པཱ་ལགས་ལ་འགན་ཡོད་རེད་ད་ཞེས་བྱས་པཱ་ལགས་ལ་ཉི་མ་15་སྤྲད་བཞག་ཡོད་རེད་ད། དེ་སོང་ཙང་ཨ་མ་ཕྲུ་གུ་སྐྱེས་དུས་ཨ་མ་པཱ་ལགས་ལས་ཁུངས་བསྡད་ཡོད་མ་རེད། ཉི་མ་15་ཨ་མ་ཕྲུ་གུ་ག་འདྲས་སྐྱེ་གི་འདུག་དང་པོ་སུ་བཟའ་ཟླ་ཕྲུ་གུ་ག་འདྲས་སྐྱེ་གི་འདུག་ཉི་མ་15་དཀའ་ངལ་ཞེ་དྲག་ཡོད་རེད། Psychologically་ཡོད་རེད། ཕྲུ་གུ་སྐྱེས་ཚར་བའི་གཞུག་ལ་ཆུ་ཚོད་གཉིས་གཉིས་གསུམ་གསུམ་ང་ཡང་འདི་འགྲོ་མྱོང་ཡོད་ད། ཆུ་ཚོད་གཉིས་གསུམ་གསུམ་གཉིད་སད་ཡོང་དུས་ཁ་ལ་ཨ་མ་གཅིག་པོ་འཁྱོག་གི་མ་རེད་བ། པཱ་ལགས་རོགས་པ་བྱེད་པར་ཉི་མ་15བྱས་བྱས་མཉམ་དུ་བཟོས་བཞག་ཡ། དེ་གང་ཟེར་ན་ང་ཚོ་ཡིན་ནའི་གུང་སེང་ལྡབ་ལོག་སྤར་ཡ་དེ་མ་དང་བྱིས་པ་གལ་ཆེན་པོ་ཞེ་དྲག་རེད། བུད་མེད་ནུས་སྟོབས་ལ་ཨ་མ་ལགས་ཡིན་ནའི་རོགས་པ་དགོས་རེད་བྱས་བྱས་ལས་གཞི་སྤེལ་བཞག་ཡ། ཤེས་ཡོན་ཐོག་ནས་ཧ་ལས་པའི་ཡར་རྒྱས་འགྲོ། ནུབ་ཕྱོགས་རྒྱལ་ཁབ་བསྡུར་ཆོག་གི་རེད། འཛིན་གྲྭ་12ཐོན་མཁན་ཡིན་ནའི་རེད། ཀོ་ལེཇ་འགྲོ་མཁན་ཡིན་ནའི་རེད། གྷ་རེ་ཇུ་ཨེཊ་བྱེད་མཁན་ཕལ་ཆེར་50%་50%དང་43%དང་50%53%དང་47དང་འདི་ཅིག་ཡོད་རེད་པ། འདི་གའི་ནུབ་ཕྱོགས་རྒྱལ་ཁབ་བསྡུར་ཆོག་གི་རེད། ད་ཚོང་རྒྱབ་ཡ་ལ། ད་ལྟའི་ཡར་རྒྱས་གཏང་དགོས་ཏན་ཏན་འདུག་ལས་གཞི་འཛུལ་མཁན་ནང་ལ་ཡིན་ནའི་ཡང་བུད་མེད་མང་ང་བཟོ་འདྲ་བྱས་ཉེ་ཆར་ལོ་བཞི་ལྔ་ནང་ལ་བུད་མེད་མང་ང་ཡོང་བསྡད་ཡོད་རེད། ད་ཡང་ཁོ་རྣམས་དེ་འདི་གའི་ཚང་མ་རྣམ་པ་ཚོ་བཀའ་མོལ་བྱུང་ཡོད་མདོག་ཁ་པོ་རེད་དེ། ཡིན་ནའི་བུད་མེད་ལས་གཞི་འཛུལ་མཁན་ནང་ལ་དམའ་རིམ་ལས་བྱེད་ན་བུད་མེད་མང་ང་བཟོ་འདྲ་བྱས་ཡང་མཐོ་བ་ནང་ལ་བུད་མེད་ཉུང་ཤས་རེད། ཡིན་དགོས་དེ་གང་ཟེར་དེ་གནས་རིམ་འཕར་སྟངས་འདི་ལོ་བདུན་དང་ཕྱེད་ཀ་ཆགས་ན་གནས་རིམ་རང་འཕར་རེད་མ་གཏོགས་བཀའ་ཤག་གི་གནས་རིམ་སྤར་ཡ་རེད་ནི་གང་ཡོད་མ་རེད། འདི་སོང་ཙང་བུད་མེད་ལས་བྱེད་ག་ཚོད་ཡུན་རིང་ང་བཞུགས་པ་ཡིན་ནའི་ཡང་ཨ་ནི་ཟུང་དྲུང་དྲུང་འཕར་དྲུང་ཆེ་བྱས་བྱས་འགྲོ་ཡ་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ཁོ་འཕྲོད་བསྟེན་ཐོག་ནས་ཡག་ཐག་ཆོད་བྱེད་དགོས་རེད། ཤེས་ཡོན་ཐོག་ནས་ཡག་ཐག་ཆོད་བྱེད་དགོས་རེད། ད་ཕྱག་ལས་ཐོག་ལ། ལས་གཞི་འཛུལ་མཁན་ན་ཡོད་པར་བརྟེན་ཚོང་ཐོག་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་དགོས་གལ་ཆེན་པོ་ཞིག་རེད། འདི་སོང་ཙང་རྣམ་པ་ཚོ་གི་ཡང་ནང་ལ་ཕེབས་བྱས་ཨོའི་ཚོང་ང་གཅིག་པོ་རྒྱག་ཡ་རེད་མི་འདུག་ད་ཁྱེད་རང་མཉམ་དུ་ཡོང་དགོས་འདུག་ད་བྱས་བྱས་ཨ་མ་ལགས་དང་དགའ་རོགས་དང་མཉམ་དུ་ཕེབས་པ་ཡིན་ན་འདུག་སེ་འདུག་སེ་བྱས་བྱས་ང་ཚོ་མི་འབོར་མང་རུ་འགྲོ་ཡ། ད་ག་ནང་བཞིན་ནང་གི་པཱ་ལགས་ཡིན་པ་ཡིན་ན་སོ་སོ་བུད་མེད་ལ་སོ་སོ་བུ་མོ་ལ་ཡིན་ནའི་ཡང་ད་ཁྱེད་རང་ཚོང་བརྒྱབ་ན་ཡག་པོ་ཡོད་ས་རེད་བྱས་བྱས་ཅིག་མཉམ་དུ་ཁྲིད་ཐུབ་པ་ཡིན་ན་སྤྱི་ཡོངས་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་འདི་འདྲས་ཞིག་མ་རེད་པས། ངས་གང་ཟེར་ད་ངས་ཞུས་པ་ན་མཇུག་བསྡོམས་ལ་ཁ་སང་ཞིབ་ཕྲ་ག་རེ་ག་རེ་ཆགས་མིན་ངས་ཆ་ཚང་མཁྱེན་གྱི་མེད་ཙང་གཏིང་ཟབ་པོའི་ངོས་ནས་ཞུ་ཐུབ་ཀྱི་མ་རེད་དེ། སྤྱི་ཡོངས་ནས་ཨ་ནི་ཡག་པོ་ཞེ་དྲག་རེད། ང་ཚོ་དམིགས་ཡུལ་ནི་ཆེན་པོ་འདྲ་བོ་ཞིག་རེད། ད་འདི་ན་ཆ་ཤས་ལེན་མཁན་དང་འགན་འཁུར་བྱེད་མཁན་ག་ཚོད་མང་ང་ཡོང་བ་ཡིན་ན་ཡང་འདི་ཨ་ནི་ཁོ་ཡར་རྒྱས་འགྲོ་གི་རེད་བ། འདི་ང་ཚོའི་རེ་བ་འདི་ཡིན། མཐའ་དོན་དེ་ལ་ཡང་བསྐྱར་དུ། Chandrakant ji, Wade, and all of you. It's very kind of you to come here and share your expertise and knowledge with our, you know, potential millionaires in very near future. And through your advice and guidance, they will become successful businessmen. And successful businessmen with ethics in the sense, as I just mentioned, Tibetans are known to be honest. So that's why even in Ludhiana, they give maybe 50% of the 400 crores in business, no collateral, no contract, no lawyer at all, just on a piece of paper. Every year for 40 years, they've been doing it. And even in the state of Karnataka, in Bylakuppe, Mankhurd, when Tibetans applied for 24 hours of electricity and water, the neighboring villages complained. They said, "How come you are giving this to Tibetans? Why not us?" The electricity company had easy answer. 99.9% of Tibetans pay their bills on time. So we make our profit. When we give it to you, 50% of you pay all your bills, we make loss. So it's pure business. So mainly Tibetans are honest. They pay their bills on time. So in that sense, honesty with business, hard work, and I think it's there. Now they need to be more creative, innovative, get business ideas, and also have short, mid, and long term, generate employment, self-reliant, self-sustaining. That's our goal. And ultimately, we'll have, you know, Tatas and Birlas. And yesterday you were mentioning Tatas and Birlas happen to be Marwaris. Marwaris are business all over India mainly because they are from Rajasthan. They had drought. They had to leave their villages. So they had to work hard. They had to find a sustenance other than agriculture. Hence, they did business. Similarly, us also, we are refugees. We left our country. We had to leave because our country was occupied. We are refugees. We have to find a sustenance other than agriculture. We just have 1 acre of land for one person. That's not going to sustain us. So hence, that environment is there. Now we have to create the culture, the ethos, and the process. And we are hardworking. Even yesterday I mentioned Bill Gates and Warren Buffett. Both of them happen to be Protestants. Again, it's the same Protestant ethics and the culture that made them business people. So same with the Jewish people, Lebanese people in Northern Africa, the Marwaris, the Gujaratis in East Africa. If you look at all the business communities who are successful, their background is very similar to us. And they created this culture, inculcated the business sense in the community, hence they became very successful. So that's why we are hopeful. The environment is there, the situation is there. Now we have to inculcate that culture, create that culture, and provide facilities and expertise so that we can be as successful as the Jewish, the Lebanese, the Marwaris, and the Protestants around the world. So that is our hope. So with that big hope and goal, we started this entrepreneurship project. And last year, participants were relatively good. This year is also equally good. And hopefully it gets better and better. Now, as the participants get better and better, we want all of you to come back again and again so that, you know, we have experts who will come. They're very good in their field. But whatever they say, there will be disconnect between the audience and what they say. Because unless you understand the audience, unless you understand what they want, what they need, you won't be able to connect. So, you know, we can get fantastic speakers, but it might not be relevant because there might be disconnect. So you all have been coming here, you know the community, you know what they really need. So those kinds of advice are more valuable than high-paying consultants, you know. So in that sense, we really appreciate your coming here this year also, and hopefully third year you have to come. We, as per Tibetan tradition, three times is lucky, you know. So you can't leave it at two. So you have to come for third time. Then after that, you make friends, and, you know, we create this environment and make them successful, and then so that Tibetan community as a whole will benefit. Because this is not a normal workshop or the training you are giving. The civilization is at stake. A country is at stake. The whole community is at stake. So hence we have been saying our identity is very important. Hence wearing Tibetan dress, speaking Tibetan language, culture, religion, very important. But what we are seeking is our dignity. So it's a long struggle. Hence it's called struggle, aptly. So in this struggle, if you join us, you be partner with us, when we succeed, we will not only succeed to create successful entrepreneurs who will make good money, but they will succeed to preserve, protect, and promote that great ancient civilization, that great ancient rich history, and the country and the people. So hence, the return is much higher than the normal workshop that you give here. So I hope your time invested, resource invested, will have a highest return, with both materially and also deep down in your hearts and minds as well. So when you look back, you will say, "That project, I really liked it." So that we want to make. So with that note, I want to thank all the speakers and participants once more for coming to Dharamsala. ཐུགས་རྗེ་གནང་། ཐུགས་རྗེ་གནང་དཔལ་ལྡན་སྲིད་སྐྱོང་མཆོག། མཛད་རིམ་མཐའ་མ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲུང་ཆེ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་མཇུག་བསྡོམས་ཐུགས་རྗེ་ཆེའི་གསུང་བཤད་གནང་རྒྱུ། ཚང་མ་ལ་ཐུགས་རྗེ་ཆེ་ཞུས་པ་དང་། དེ་རིང་ད་ལྟ་ཉི་མ་གཉིས་ཀྱི་ཨ་ནི་ཚོགས་འདུ་གི་ཨ་ནི་མཐའ་མའི་གི་ཨ་ནི་མཛད་རིམ་དེ་ལ་ད་གང་ཅི་ཐེངས་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་བྱུང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་རྩ་བའི་འདི་སྔོན་ལ་ངས་འདི་ཏོག་ཙམ་ཞུས་ན་བསམ་སོང་། ཉི་མ་གཉིས་ཀྱི་ད་ལྟ་ཚོགས་འདུ་འདི་ནང་ལ་ད་ང་ཚོའི་འདི་ནང་ལ་མཁས་དབང་གི་གསུང་བཤད་གནང་ཡས་ཀྱི་ལས་རིམ་ཞིག་ཁྲིད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་བགྲོ་གླེང་གནང་ཡས་ཀྱི་ད་ལྟ་བརྗོད་གཞི་ཁག་གཉིས་སུ་ཨ་ནི་གསུང་བཤད་ཨ་ནི་བགྲོ་གླེང་གནང་ཡས་ཀྱི་འདི་འདྲའི་གི་ལས་རིམ་ཞིག་ཁྲིད་གནང་ཡོད་རེད། དེའི་དུས་ག་ནས་ད་ལྟ་ང་ཚོའི་གི་ད་དེ་རིང་ཉི་མ་གཉིས་ཀྱི་མཐའ་མའི་གི་ནང་དུ་ཞུས་པ་ཡིན་ན་ཨ་ནི་ལེགས་ཆ་མང་པོ་ཞེ་པོ་ཅིག་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཡིན་པས་ན་ཨ་ནི་འདི་ཐོག་ལ་ད་གང་ཅི་ལེགས་ཆ་ལེན་དགོས་པ་དང་། ལོ་རྗེས་མའི་ཨ་ནི་འདི་དེ་འདྲའི་གི་འདི་ཚོགས་འདུ་འདི་གོ་སྒྲིག་གནང་དུས་ག་ནས་ང་ཚོའི་སེམས་ནང་ལ་བཞག་དགོས་ཀྱི་ཨ་ནི་གནས་ཚུལ་མང་པོ་ཞིག་དེ་རིང་ཐོན་སོང་བསམ་སོང་བ། དེ་ཡིན་དུས་ག་ནས་གཅིག་ནི་ག་རེ་ཟེར་ན་དེ་ཚོགས་འདུའི་ནང་ལ་བཅར་མཁན་གྱི་ཁོངས་ནས་ང་ཚོའི་སྔོན་ཚུད་ནས་དེ་ བརྡ་ཁྱབ་བྱེད་དགོས་ཡ་དང་། ཨ་ནི་དེ་དང་དེ་ནང་བཞིན་གྱི་ཚོགས་འདུ་གི་དུས་ཚོད་འདི་ག་དུས་ཚུགས་དང་མ་ཚུགས་ཟེར་འདི་གལ་ཆེན་པོ་ཞིག་དེ་རིང་གི་ད་ལྟའི་གི་ཚོགས་འདུ་འདི་ད་ལྟ་སྤྱི་ཟླ་ད་ལྟ་ཚུགས་པ་ཡིན་ཙང་ཨ་ནི་གཞིས་ཆགས་ཁག་ནང་ལ་ཨ་ནི་ད་ཚོང་པ་སུད་ཚོང་གནང་མཁན་མང་པོ་ཞིག་ཡོད་རེད། དེ་དང་དེ་ནི་མང་པོ་ཞིག་ད་ལྟ་སུ་ར་ཚོང་སྟོན་པའི་དུས་ཚོད་ཡིན་ཙང་ཁོ་རང་ཚོ་དེ་ཕེབས་ཐུབ་མེད་པའི་གནས་ཚུལ་ཅིག་ཆགས་ཡོད་ས་རེད། དེ་འདྲའི་དུས་སྒང་འདི་ང་ཚོ་རྗེས་མ་འདི་སོང་དུས་ཀ་དུས་ཚོད་འདི་ཨ་ནི་ཡང་ང་ཚོའི་གི་ཚང་མ་ཕེབས་ཐུབ་ཡས་ཀྱི་ཚང་མ་ལ་དུས་ཚོད་ཡོད་པའི་འདི་འདྲའི་གི་ཚོགས་འདུ་ཅིག་གོ་སྐབས་ཟིན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་པོ་ཚང་མ་ལ་ད་ང་ཚོའི་གི་དམིགས་བསལ་གྱི་ད་ཚོང་པ་ཚོ་རེད་བ། ད་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཚོང་པ་ཚོའི་ཐོག་ལ་དམིགས་ཀྱི་ཡོད་རེད། པོ་ཊེན་ཤལ་ཚོང་པ་དངོས་གནས་བྱེད་འདོད་ཡོད་ཀྱི་དེ་འདྲ་ཡིན་དུས་ག་ནས་ཁོ་རང་ཚོ་དེ་ཕེབས་ཐུབ་ཡས་ཀྱི་ཨ་ནི་གལ་ཆེན་པོ་ཞིག་ཆགས་ཡོད་ཙང་འདིའི་ཐོག་ལ་ང་ཚོ་དགོངས་པ་ཞིག་བཞེས་དགོས་ཡ་ང་ཚོ་ལ་བསླབ་བྱ་བྱུང་སོང་། ཨ་ནི་འདིའི་ཐོག་ནས་ད་ལྟ་བགྲོ་གླེང་གི་ཚོགས་འདུ་འདི་ནང་ལ་ང་ཚོ་བུད་མེད་ཀྱི་ད་ལྟ་ཡར་ཐོན་ཚོང་པའི་ཐོག་ལ་ད་ང་ཚོའི་བགྲོ་གླེང་དེ་རིང་ཅིག་བྱུང་བ་རེད། ཨ་ནི་དེ་ཡང་དངོས་གནས་ད་གཞིས་ཆགས་ཀྱི་ནང་ལ་གནས་སྟངས་ག་འདྲ་ཡོད་མེད་གནས་ཚུལ་མང་པོ་ཞིག་བཏང་སོང་། ཨ་ནི་འདི་བུད་མེད་ཀྱི་ཨ་ནི་ཚོང་པ་ཁག་ཨ་ནི་ད་ལྟ་ཡར་ཐོན་པའི་གཟེངས་སུ་ཐོན་པ་སྤྱི་ཚོགས་ནང་མང་པོ་ཡོད་རེད། འདི་ཚོ་དེ་ང་ཚོའི་གི་འབུར་དུ་མིག་དཔེ་ཡོད་པ་བཟོ་ཡས་དང་ཨ་ནི་འདིའི་ཐོག་ནས་ཨ་ནི་ལས་རིམ་སྒྲིག་དགོས་ཀྱི་ཡང་ང་ཚོ་བསླབ་བྱ་དང་ང་རང་ཚོའི་མ་འོངས་པའི་ལག་ལེན་དཔལ་འབྱོར་ལས་ཁུངས་ངོས་ནས་ལག་ལེན་བསྟར་ཡས་ཀྱི་ཨ་ནི་ད་ལྟ་བསླབ་བྱ་དང་ང་ཚོ་ལེགས་ཆ་ལེན་ཡས་ཀྱི་དེ་འདྲའི་གི་ལས་རིམ་ཅིག་བྱུང་བ་དེ་དཔེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་འདི་ནང་བཞིན་གྱི་ད་ལྟ་རྣམ་པ་ཚོ་དེ་ཚོང་པ་ཁག་ད་ལྟ་འདི་ན་འཛུལ་ཞུགས་གནང་མཁན་དང་འདི་ཚོགས་བཅར་ཞུ་མཁན་ཁག་མང་པོ་ཅིག་གིས་དེ་རིང་གི་ཚོགས་འདུ་འདི་ང་ཚོ་འདི་ག་རེ་རེད་ཟེར་ན་དེ་ལ་རྣམ་པ་ཚོའི་མཁས་དབང་ཁག་ཅིག་ཡོད་རེད། འདི་ཚོ་མཉམ་པོ་རྣམ་ཚོང་པ་ཕན་ཚུན་ཨ་ནི་གཅིག་གཅིག་ལ་འབྲེལ་མཐུད་ནེཊ་ཝོར་ཀིང་དེ་འདྲ་བྱེད་ཡས་ཀྱི་ཆེད་དུ་དམིགས་ཏེ་ཡོད་རེད། སོ་སོ་ལ་བསམ་བློ་ཡོད་པ་ཡིན་ན་ཨ་ནི་དཔལ་འབྱོར་ཡོད་མཁན་ག་བ་ཡོད་རེད། དཔལ་འབྱོར་ཚོང་པ་ག་འདྲ་འདི་ཡིན་དུས་ག་ན་འདི་ང་ཚོའི་གི་ད་དེ་རིང་ཚུར་ཉི་མ་གཉིས་འདུ་འཛོམས་བྱས་རྗེས་ཕར་སོ་སོ་ནང་ལོག་ཡོང་དུས་ག་ནས་འདི་མཚམས་བཞག་ཡས་ཤིག་མ་རེད། ད་ད་ལྟ་ད་ཚོ་ཉི་མ་གཉིས་གོ་སྐབས་ནང་ལ་རྣམ་པ་ཚོ་ཞལ་ལག་ང་ཚོས་འདི་རྐུབ་བཀྱག་ཁང་དེ་ནས་ཞུ་གི་ཡོད་མ་རེད། ཚང་མ་ཡར་མར་ལངས་བྱས་རྗེས་འདི་ག་རེ་ཟེར་ན་ཡར་མར་འབྲེལ་མཐུད་བྱས་རྗེས་ཨ་ནི་གཅིག་ལ་གཅིག་འདི་འབྲེལ་བ་བྱས་བྱས་རེད་བ། དེ་ཡིན་དུས་ག་རྣམ་པ་ཚོས་ཀྱི་གཅིག་གཅིག་འབྲེལ་བ་བྱས་བྱས་མ་ཕྱིན་པའི་རྗེས་ལ་རེད་བ། ད་སོ་སོ་གི་བསླབ་བྱ་ལེན་དགོས་ས་ག་བ་རེད་ཤག་ཨ་ནི་ད་ནི་ཁོ་རང་ཚོ་མཁས་པ་མང་པོ་ཞིག་སླེབས་ཡོད་རེད་བ། དེ་ཚོ་ཟེར་ནས་ཨ་ནི་སོ་སོ་འབྲེལ་བ་བཞག་ཁ་བྱང་ལེན། ཨ་ནི་རྣམ་པ་ཚོ་ཚོགས་བཅར་བ་ནང་ཁུལ་དང་ཚོང་པ་ནང་ཁུལ་ཐོག་ནས་ད་ལེགས་ཆ་ཕན་ཚུན་ལེན་མང་པོ་ཡོད་རེད། ས་གནས་ཁག་ནས་རེད། ཨ་ནི་སོ་སོ་གི་ཚོང་གི་ལམ་ཁ་དེ་རྦད་ཁག་ཡིན་དུས་ག་ནས་དེ་ཕན་ཚུན་ལེན་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ལ་དྭགས་པའི་ཚོང་རྒྱབ་པ་ནི་དཀའ་ངལ་ག་རེ་རེད། ལྷོ་ཕྱོགས་ལ་དཀའ་ངལ་འཕྲད་ན་ཚོང་ག་རེ་ཡོད། འདི་ལ་ཐབས་ལམ་ག་རེ་ཡོད་རེད། དེ་ཚོ་རེད་དེ། དེ་རིང་འདི་ཉི་མ་གཉིས་ཀྱི་དུས་ཚོད་ནང་ལ་ཨ་ནི་ཕེ་ག་ལ་ག་ཚོད་ཀྱི་བསམ་ཚུལ་བརྗེ་ལེན་དང་ཨ་ནི་མུ་མཐུད་ནས་ཨ་ནི་ག་ཚོད་བར་དེ་དཀའ་ངལ་སེལ་ཐོག་ལ་སྤྲད་ཙམ་མ་ཡིན་པ་རྣམ་པ་ཚོ་ནང་ཁུལ་ནེཊ་ཝོར་ཀིང་འདི་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ནས་འདིའི་གི་གོ་སྐབས་འདི་ང་ཚོས་བསྐྲུན་ཡས་ཀྱི་ཐབས་ཤེས་བྱས་ཡོད་རེད། ཨ་ནི་འདི་རྣམ་པ་ཚོས་གོ་སྐབས་ལེན་ཡོད་པའི་གི་ཨ་ནི་འདི་ཞུ་གི་ཡོད། འདིའི་ཐོག་ནས་ད་དེ་རིང་མཇུག་བསྡོམས་ཀྱི་ཐོག་ལ་ཨ་ནི་ད་ལྟ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ད་ལྟ་དབུ་འབྱེད་མཛད་སྒོ་དང་ཨ་ནི་ད་ལྟ་མཇུག་བསྡོམས་ཀྱི་མཛད་སྒོ་ཐོག་ལ་ལྷག་པར་དུ་བཀའ་དྲིན་ཆེ་བྱས་ཨ་ནི་དེ་འདྲའི་གསུང་བཤད་རྒྱས་པོ་དང་ཨ་ནི་ད་ལྟ་བྱ་དགའ་ཕུལ་བའི་ཐོག་བཀའ་དྲིན་བསྐྱངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་དེ་ད་ལྟ་ང་ཚོ་ད་ལྟ་དེ་དེ་རིང་གི་ཚོགས་འདུ་ཉིན་གཉིས་ཚོགས་འདུ་འདི་ནང་ལ་ཨ་ནི་ད་ལྟ་མཁས་དབང་ཁག་གིས་གསུང་བཤད་གནང་མཁན། དེ་ནང་བཞིན་གྱི་ཇ་ཇེས་ཟེར་ན་ཟུར་དཔང་ཁག་ཨ་ནི་བགྲོ་གླེང་ནང་ལ་མཉམ་ཞུགས་གནང་མཁན་ང་ཚོའི་གི་ད་མཁས་དབང་ཚོ་ཚང་མ་ལ་ད་ཐུགས་རྗེ་ཆེ་ཞུ་གི་ཡོད། I also would like to thank all the judges and panelists for actually taking time, you know, and spending almost two days here and really patiently listening everything, you know. And therefore, I would like to, on behalf of the Department of Finance and SARD, would like to thank you deeply on behalf of all the staff of this and the participant. དེའི་རྗེས་ལ་ད་ རྣམ་པ་ཚོ་དེ་དེ་རིང་གི་འགྲན་བསྡུར་དང་ཚོགས་ཞུགས་གནང་མཁན་གྱི་ད་ཚོང་པ་ཁག་དགུ་བྱུང་ཡོད་རེད། གཅིག་ཕྱིར་འཐེན་བྱས་པ་རེད། དེ་འདུག་ག་རྣམ་པ་ཚོ་དེ་དངོས་གནས་ད་དཔལ་འབྱོར་ལས་ཁུངས་ཀྱི་དེ་ལས་གཞི་གསར་ལས་གཞི་འདི་འདྲ་ཅིག་ལ་རྣམ་པ་ཚོས་ཡིད་ཆེས་གནང་བྱས་བྱས་རེད་བ། དེ་ནང་འཛུལ་ཞུགས་གནང་། ཨ་ནི་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཚང་མ་ལ་མི་རག་ཡ་གི་དེ་འདྲའི་གལ་ཡོད་མ་རེད། ཡིན་ནའི་ཚང་མས་ཀྱི་ཚོང་གི་ད་ལྟ་བསམ་བློ་ཟེར་ན་རེད། ཚོང་འདི་ཧ་ཅང་གི་ག་ལ་ག་ཙམ་ཡག་པོ་འདུག་ཨ་ནི་ད་ལྟ་འདིའི་ཐོག་ལ་རྣམ་པ་ཚོས་བསྐྱར་དུ་ད་ག་འདྲས་སེ་ཡར་རྒྱས་གཏང་དགོས་དགོས་འདིའི་ཐོག་གནང་བྱས་བྱས་ཡང་ལོ་རྗེས་མ་གོ་སྐབས་འདི་འདྲ་ཡོང་གི་རེད། དེའི་དུས་ག་ནས་རྣམ་འདི་འདྲའི་ཐོག་ལ་ཡང་གོ་སྐབས་དམ་འཛིན་གནང་གི་གལ་ཆེན་པོ་རེད་ཞུ་གི་ཡོད། དེ་ནི་ཚོགས་བཅར་བ་ཚང་མ་ད་ས་གནས་ཐག་རིང་པོ་ཞེ་པོ་ཅིག་ནས་ད་ལྷོ་ཕྱོགས་ཁག་ནས་ཕེབས་ཡོད་རེད། ལྡི་ལི་ཁག་ལྡི་ལི་ནས་ཕེབས་ཡོད་རེད། དེ་འདྲའི་དུས་ག་ནས་སོ་སོ་དུས་ཚོད་བཏང་བཏང་བྱས་བྱས་ཨ་ནི་དེ་ཚོགས་འདུ་དེ་གལ་ཆེན་པོ་བརྩིས་བྱས་བྱས་རྣམ་པ་ཚོ་ཨ་ནི་ཕེབས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་དེ་རིང་གི་དེ་ལ་ག་རེ་བྱུང་བ་དེ་ཨ་ནི་ཅིག་ག་སུ་བ་རེད། ད་སོ་སོའི་གི་སེམས་གང་ཐུབ་ཐུབ་ཀྱི་སོ་སོའི་གི་མཁྱེན་པ་བྱས་བྱས་ད་གཞིས་ཆགས་ཁག་ནང་ལ་ཕེབས་བྱས་བྱས་ཨ་འདི་ཅིག་སྤེལ་དགོས་དེ་དེ་འདྲ་ཅིག་འདུག་ད་དངོས་གནས་བྱས་ན་ད་སོ་སོའི་གི་ཧ་ཅང་གི་བཙན་བྱོལ་བོད་མི་གི་ལས་གཞི་གི་དམིགས་ཡུལ་ཆེན་པོ་བཟུང་བྱས་བྱས་དེ་འདྲ་ལས་གཞི་སྤེལ་གྱི་འདུག་དེ་ཡིན་དུས་ག་ནས་ང་ཚོ་མི་མང་ངོས་ནས་དང་ས་གནས་ལས་བྱེད་གཞིས་འགོ་ངོས་ནས་ད་དེ་འདྲས་ཀྱི་ཁྲལ་གྱི་ངོ་བོ་མེད་ཙང་དངོས་གནས་འདི་ལ་དོ་དབྱིངས་ཡོད་མཁན་གྱི་དེ་འདྲས་ཞིག་མ་འོངས་པར་འགྲོ་ཐུབ་ན་ཨ་ནི་ཡག་པོ་འདུག་སེམས་ཀྱི་རྣམ་པ་ཚོས་ཕར་ཕེབས་བྱས་བྱས་འདི་བསམ་ཚུལ་ཚོ་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་འདྲས་འདུག་ག་མ་འོངས་པ་ལ་དེ་འདྲས་ཀྱི་སུ་ཚོགས་བཅར་ཡོད་ན་དངོས་གནས་ཚོང་ཐོག་ལ་དབྱིངས་ཡོད་མཁན་དང་ཚོང་དེ་འདྲ་རྒྱབ་འདོད་ཡོད་མཁན་དེ་འདྲའི་གཞོན་སྐྱེས་དེ་འདྲ་ཁག་ཕེབས་དགོས་ཀྱི་ཡོད་རེད། མང་པོ་ཕེབས་དགོས་ཀྱི་ཡོད་རེད། དེ་འདྲའི་སྒང་དེ་འདྲའི་གི་གནང་ཐུབ་ཡས་ཀྱི་ད་ལན་དེ་ཕེབས་བྱས་བྱས་ཨ་མ་སོ་སོ་གཞིས་ཆགས་ཁག་ལོག་ཡོང་དུས་ག་ནས་དེ་འབྲེལ་ཡོད་ས་གནས་འགོ་འཛིན་ཡིན་ན་རེད། འབྲེལ་ཡོད་བརྒྱ་དཔོན་བདེ་དོན་ཡིན་ཙང་རེད། འདི་དེ་འདྲ་ཅིག་རེད་མི་འདུག་ད་ཅིག་དེ་རིང་མི་ལག་རྒྱུག་པ་ནང་བཞིན་ཅིག་ཁྱེད་རང་འགྲོ་རོགས་བྱས་ཟེར་བ། ལམ་གྲོན་ཅིག་རེ་གནང་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཅིག་མ་རེད་དོ། འདི་དངོས་གནས་གལ་པོ་ཆེ་ནས་ནན་ཏན་བྱས་ནས་ཨ་ནི་ང་རང་ཚོ་འདི་ནང་ལ་མི་དོ་ཆོད་པ་དེ་འགྲོ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། དེ་འདྲས་ཀྱི་ལན་འཁྱོལ་བ་ཅིག་གནང་རོགས་བྱས་ཞུ་གི་ཡིན། མཐའ་མ་དེ་ལ་ད་ལྟ་ང་ཚོ་འདི་ཉིན་གཉིས་ཀྱི་ཚོགས་འདུ་དེའི་ཐོག་ལ་ད་གང་ཅི་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་གསར་ད་ལྟ་ཊེཌ་འདི་ནང་བཞིན་དཔལ་འབྱོར་ལས་བྱེད་ཚང་མས་ཀྱི་ད་ག་སོ་ཉིན་གཉིས་ད་གང་ཅི་ངལ་བ་ཁྱད་བསད་དུ་ཨ་ནི་དཀའ་ངལ་མང་པོ་ཞིག་བརྒྱབ་བྱས་ད་གང་ཅི་ཚོགས་འདུ་དེ་ཡག་པོའི་ངོས་ནས་ད་གང་ཅི་གྲོལ་འགྲོ་གི་ཡོད་རེད། རྒྱལ་ཁ་དེ་དེ་འདྲའི་ནུས་པ་ཚང་མ་ལ་ད་གང་ཅི་སྤྱི་དོན་དང་དུ་ལེན་བྱས་བྱས་ཨ་ནི་སོ་སོའི་གི་ཉིན་རེའི་གི་ལས་འགན་དེ་འདུག་ཕར་བཞག་བྱས་བྱས་ཨ་ནི་ཚོགས་འདུ་འདི་རྒྱལ་ཁའི་ངང་གྲོལ་ཡས་ཀྱི་འབད་བརྩོན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་ཞིག་ངང་ཨ་ནི་ཚང་མ་ལ་ཐུགས་རྗེ་གནང་།